ཤི་ཆུང་ཆུང་པ། ཤི་ཨ་ལུ་བེང་གན་གོ་བི། དཱལ་བཱད་ལ་རོ་སབ་ཇི་ཨེ་འདི་གོང་ཆེན་པོ་དེ་ད་ཧ་ཤི་ཇ་ཟེར་ནི། ཐུབ་ད་ཨེ་ནི་ཅི། ཡག་ཐུབ་ར་ང་ར་བྷི་རེཌ་དང་ཚྭ་བྲེ་ཌ་ཚྭ་དང་ཅིག་ཡོད་ར་འགྲོ་དེ་ཡོད། ད་ཁོང་ཚོ་འདི་ར་འོ་ལ་ཕར་འགྲོ་མི་ལ་རེད། ད་དེ་རིང་ང་ཏིས་སྔ་སེ་འགྲོ་ཡིན་པ་ཏིས་ཕར་འགྲོ། ཅ་ལག་སེ་ཊིང་དེ་ཚོ་ང་ར་ཅི། མོ་དྲང་མོ་ཡོད་འགྲོ་བྱེད་སྲིད་ག་ཅི་ས་བཙོང་ཐོང་མོ་ས། ཡང་བྷི་ལེ་ཛར་གཉིས་ཉོས་འདུག་ད་ཡིན་ཡང་མ་ཚོར་ར། གཅིག་ནང་དུ་ང་M་སའི་ཛི་མ་ནམ་སའི་ཛི། ཧུ་ཀྲིན་ཟེར་དེ་བུ་མོ་གཉིས་དེ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་དེ་སི་པེ་ཤལ། སི་པེ་ཤལ་ར་བོ། ད་སི་པེ་ཤལ་རེད་ལེ། ཤ་མི་རྒྱུ་དེ། ཤ་མི་མོག་མོག་ད་དོ་ལོ་ནི་ར་ཤ་མ་ས་མ་ས་ཞིག་ར་ཤ་ཟ་ཡོང་བྱུང་འདུག་གླང་ཤ་དེ་ཡོད། དོ། ད་བྱ་ཤ་ཟ་ཡོད་ར། ཨ་ནི་འདི་མོག་མོག་ནས་ཟ་ཡོང་འདུག་ས། ས་བི་མོག་མོག་དེ་ད་གྲང་མོ་ཟ་ནི་ཤ་ཡོད་དེ། འདིར་གོ་བི་བྱས། ག་རེ་ཡང་ཚོ། གོ་བི་ག་ཇར། ག་ཇར། ཙོང་ལྗང་གུ། ཙོང་ལྗང་གུ་བྱས། དེ་བྱས། ཙོང་ཁོ་རང་ཡོད་རེད། ཙོང་ཁོ་རང་ཡོད་རེད། ཨ་ནི། དེ་སོ་ཡ་བིན། སོ་ཡ་བིན། སོ་ཡ་བིན་ཤ་རྫུན་མ་འགྲོ་ཤ་འོ་འདིར། ཤ་རྫུན་མ་དེ་ཡོད་རེད། འདུག་བྱས། ཨ་ནི་ཏིས་ཕ་རའི་འགྲོ་བྱས་མ་རེད་ཨ་ཚོ། གཏུབ་བྱས་ཏིས་ཕ་རའི་བྱས་གྲང་མོ་ཚོས་ཤ། ད་ཏིས་ཁ་དོན་ཚོ་རྒྱ་གར། ཚོ་བུ་དང་བུ་མོ། ཁོ་ར་ཇིབ་དང་ནི་ང་ཚོ་བུ་མོ་ཡོད། ཁོ་རང་གཉིས་ཚུར་སླེབས་བྱས། ཉི་མ་ན་ཡང་ང་རང་གཅིག་པུ་བཟོས་ཡོད། ཉི་མ་ན་ང་གཅིག་པུ་བཟོས་ཡོད། ཉི་མ་ན་མོར་གཅིག་པུ་བཟོས་ཡོད། ང་གཅིག་པུ་བཟོས་ཡོད་ར་ཡ། ད་ད་ལོ་ང་རང་ཏིས་དེའུ་མི་འདུག་ཡ། འོ་འདི་ང་གཅིག་པུ་ད་བཟོས་མེད་ད། ཡང་སྐྱེས་པ་ན་ཡོད་འདུག་ཡ། འོ་འདི་གི་ར་ཡ་ང་གཅིག་པུ་བཟོས་མེད། ཁོ་རང་གཉིས་ཚིག་དེ་རེད་ཁ་རེ་སྐད་ཆ་དེ་རེད། ད་ང་འདི་ཚ་ལུ་ཡ་ད་པུ་ར་ཚ་ཚ་རེད། ད་ཁོ་རང་གཉིས་བཟོས་བྱས། རེད་རོ། ང་ཏིས་ད་ཡང་བཟོས་ཡིན། ད་ཡང་མ་བཟོས་ན་ཡོང་མ་རེད། ང་ཚོ་དེ་རིང་ཉིན་གུང་གི་ཁ་ལག་འདིར་ད་ར་སི་པེ་ཤལ། ཁོ་ཚོ་ལེབ་ལེབ་རོ་བཟོས་ར། ཁ་ལག་ར་རྟག་པར་ར་ཤི་ཨ་ལུ་བེང་གན་གོ་བི། དཱལ་བཱད་ལ་ར་སབ་ཇི་ཨེ་འདི་གོང་ཆེན་པོ་དེ་ད་ཧ་ཤི་ཇ་ཟེར་ནི། ཁོ་ན་བར་སབ་ཇི་ར་གོང་ཆ་ཆེ། སབ་ཇི་གོང་ཆ་ཡོད། ཀི་ལོ་ལ་120 80། བིན་ཌི་ལ་120་རེད་ད་འོང་། བིན་ཌི་120་བྱུང་། བེང་གན་སྒོར་མོ་80་འགྲོ་རེད། ཊ་མ་ཊར་སྒོར་མོ་80་འགྲོ་རེད། གོང་ཁེ་ཤ་ཨ་ལུ་འགྲོ་རེད། ཨ་ལུ་40་རེད་ལི་ད། ཞོ་ར་ད་ལོ་ད་སབ་ཇི་གོང་ཆ་ཆེ། ལི་དུ་ནི་ཆེ་རེད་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 ཨིན་དུ་ཤི། ད་ར་ཨ་ལུ་བེང་གན་སབ་ཇི་དེ་ཟ་ས་ནི་ང་ནི་ཞི་མི་རྒྱག་སི་ར། ད་ང་ནི་ཡ་དེ་ང་མོག་མོག་ག་བྲེ་ཡོད་ར་ཡ་མོག་མོག་ཟ་ཡོད་དུ། ཤ་མོག་མོག་ནི་ཡ་དེ་བས་ཀྱི་ཤ་ཞིག་དང་འོ་དེ་ཞིམ་པོ་ཅི་མི་འདུག་ང་ཤ་ཅིག་ཁུག་དེ་བས་ དོ་ཤ་ཁ་ཚང་གོ་དེ་ཚར་གཅིག་ཉོ་ག་འདྲེ་མ་མོག་མོག་དང་འདྲེ་མ་ཡི་ཤ་འགྲོ་ཡོད་ན་ཅིག་ཧར་ངོར་དང་། ད་དེ་ཡོད་ར་ཁྱེད་ཚོ་ཧ་གོ་ཡི་རེད། ཝ་སི་པུར་ལ་ཡི་ར་ང་ཚོ་པིག་ཅར་ཞིག་ཡོད་Gangs of Wasseypur ལ་ཝ་སི་པུར་ལ་ཁ་ཅིག་གི་ས་ཆ་རེད། འོ་དེ་ཉོ་ག་འགྲོ་ཞོལ་ངོ་འགྲོ། ཨེ་ནི་ཤ་ཞེ་ར་ཞིམ་པོ་མི་འདུག་ལ་ཟ་འདི་ཤ་ང་ཚོས་ཤ་ཉོས་མེད་ད་ཚར་གཅིག་མ་ཉོས་བ་མེད། ང་ནི་བྱ་ཤ་འགྲོ་ཉེ་དུ་ཡོད་ཁ་རུ་རོགས་ཚོ། བྱ་ཤ་ཟ་དེ་བར་ད་བྱ་ཤ་འགྲོ་ཟེར། ཁ་རུ་བོ་རུ་བྱ་ཤ་ཟོས། ང་འདི་ཟ་ཡིན་འགྲོ་ཟེར་ནམ་རྒྱུན་ནས་ན་ང་ཡོད། ཁ་ལག་ཡོད་སི་པེ་ཤལ་མ་ཟ་རུ་ཟ་རུ་ཟོས་ག་ཁྲིད་ཟོས་ནི་ང་ཁྱོད་མི་ཡོད། ཁ་རང་ང་ར་ཏིས་ནག་ཏིས་རྒྱབ་དུ་ཡོད་ཏིས་ནག་ད་ཡ་སྐྱེས་པ་འདུག་ང་འདི་ཡིན་ཡོང་མི་འདུག་ད་དེ། ད་དེ་རིང་ང་འདི་བཟོས་ཡོད་ད་ཁོང་ཚོ་མཉམ་དུ་ར་ང་འདི་པུ་ར་ཕ་རའི་ཀར་ཚར་ཏེ། གཏུབ་པའི་པུ་ར་ཁོང་ཚོ་གཏུབ་ད་ཡ་ཉིན་ཅིག་ཡག་གཏུབ་ར་ང་ར་ཕ་རའི་དང་ཚྭ་བྲེ་དུ་ཚྭ་དང་ཅིག་ཡོད་ར་བྲོ་བ་སྟོན་ཡོད་ང་ར་སྟོན། ད་ཁོང་ཚོ་འདི་ར་འོ་ལ་ཕར་འགྲོ་མི་ལ་ཚོ་ རེད། ད་དེ་རིང་ང་ཏིས་སྔ་སེ་འགྲོ་ཡིན་པ་ཏིས་ཕར་འགྲོ། ཅ་ལག་སེ་ཊིང་དེ་ཚོ་ང་ར་ཕྱི། ཨ་ནི་རྒྱ་གར་བུ་དང་ཨ་ནི་བུ་མོ་ཁོ་ར་ཡིན་ཚུལ་དང་མོག་མོག་བཟོས་རོགས། འདུག་སེ་ཨ་ནི། ང་ཚོ་གསུམ་བཟོས་ན་ཏིས་ལས་སླ། རེད་མགྱོགས་འགྲོ་སོང་། ཞུ་གི་ཡོད་ར་ཀ་སི་ཊ་མར་ནི་མེད། ཀ་སི་ཊ་མར་ནི་ཞུ་ཡོད་ག་ཡུ་གུ་རྒྱབ་ནི་ཉུང་རེད་འགྲོ་ས་ཞིག་ད་ད། ཆུ་ཚོད་11་12་སི་མ་གོ་ནི་ཁོང་མ་ར་ལ། ངས་འགྲོ་ཆུ་ཚང་ཏིས་སྐྱོ་འགྲོ་ས་ཞིག་ད་སྐྱོ་འགྲོ་ས་ཞིག་ད་སྡུག་རུ་སྡུག་རུ་མ་འགྲོ་དྲག་འོ་འདིར་ཤ། ཡ་ཡ། རབ་རྒྱས་ཕ་དེ་དང་ཡ་ལས་བྲིས་ད་ལེ་ལེ་ཕྱིན་དེ་དེར་ད་གོ། རབ་རྒྱས་ཆོས་སྒྲོན་དོག་ལོ་འགྲོ་འགྲོ་ས། ཆོས་སྒྲོན་དཔེ་ཡག་པོ་རེད་ད་ལས་ཀ། ཕྲུ་གུ་ལྟ་ཡ་དང་དོག་ལོ་སྤྲོད་ཡ་དང་ཚང་མ་བྱེད་རྒྱུ་དྲ་སྤྲོད་ཡ་དང་ཆ་ཚང་བྱེད། ལས་ཀ་དང་ཁོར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 ་མེད་ར། ཁོང་མེད་ཨ་མ་ཨེག་ཊིབ་ཕུལ་ཨེག་ཊིབ། ཕུལ་ཨེག་ཊིབ་དྲ་ངས་ཕྲུ་གུ་ལྟ་ཡ་ཞིག་ཨེ་ནི་ཡ་ཉོབ་ཏོག་རུ་ཅི་མེད་ར་ང་ཚོ་ནང་ལོ་གཅིག་གཅིག་གཅིག་དེ་ནས་ལབ་སང་ཁོར་ར་ནང་ལས་ར་གཅིག་ལྟ་ར་གེས་གང་པོར་གཙང་མ་ཁོ་རང་ལག་མར་ལྟ། གེ་སི་ཚང་མ་བཟོས་དང་པུ་ར་ར་ཚང་མ་ལབ་ས་ཚང་མ་ལག་པ་འཆང་ཚར། དུག་ལོག་པུ་ར་སྤྲུལ་ལ་ང་ཚོའི་ཡིན་དུག་ལོག་གང་ཚ་སྤྲུལ་ར། ཡིན་ན་ཡང་ཁོ་ཡ་སྐྱིབས་ཤང་དེ་ཡོད་རེད། ང་ཚོ་འགྲོ་ནི་ར་ཁོ་ཉི་མ་ཉིན་གང་ལས་མེད་ད། ཁོ་ནི་པང་ཁ་ལ་བཀྱག་མ་ར་གར་བྱེད་ཆུག་མ་ར། ཉི་མ་ཉིན་གང་ཆག་སྤྲུལ་ད་དེ། སྤྲུལ་ཆུག་མ་ར་ད་ཚུགས་སྲིད་ད་ཁོ་སྤྲུལ་ཞིག་ད་ཡིན་འདུག་ད། དེ་པ་བྱས་ན་ཟ་མ་རབ་གས་ད་ངས་ན། ཁོ་ནི་སྤྲུལ་བོར་མེད་བ། ད་རེ་ཉི་མ་ཟ་ཟས་ཁོ་ནི་ཟ་ཡི་ལ་དེ་ཁྱི་དེ། ཁོ་ཉི་མ་ཉིན་གང་ལ་ཕོན་སྤྲུལ་བོར་མེད་རེད། ཨ་ནི། ཁྲོམ་ས་སྤྲུལ་ར་ཁྲོམ་ས་སྤྲུལ་ར། ཁྲོམ་ས་སྤྲུལ་བ་རེད། ཆུ་ཚོད་1་དང་ཕྱེད་ཀ་འགྲོ། ལྟ་བོར་ར་ལ་7་ཆ། རེད་རེད། 8་ཆ་9་ཆ་1་དང་ཕྱེད་2་བར་ལྟ་བོར། དགོང་དག་11་ལྟ་བོར། ཨ་ནི་ཉི་མ་ཉིན་གང་ཕོན་ཡོད་མ་ཁོ་ལ་ཡ་ཕོན་སྤྲུལ་བོར་མེད་ད་ད་ཕོན་མ་སྤྲུལ་ནས་ཡོད་འགྲོ། རེད། འདུག་སེ་ཨ་ནི། རྩེད་མོ་རྩེ་དེ་རྩེད་མོ་རྩེ་མང་བྱེད་དོ། ཆུ་ཚོད་ཉི་མ་རྩེད་མོ་རྩེ། ཉི་མ་ཉི་མ་ཡག་པོ་འདུག་འདི་ནས་ར་ཉིན་གུང་ནས་ཆུ་ཚོད་2་པ་3་པ་ལ་གཅིག་ཉལ་ར། ཆུ་ཚོད་3་4་ཉལ་རོགས་ལ་ཞེད་ན། འདི་མཉམ་དུ་ལ་ཁོ་ར་མི་ལ་དེ་འདྲ་འདྲ་ཉལ་ཡ་ད་ར་ཉལ་ལེ། ཡ་ཡ་འདུག་སེ་ཨ་ནི་ཁྲོམ་ས་འགྲིག་འགྲིག་ཏིང་ཏིང་ཆུ་ར་དེ་རིང་ཉིན་དུ་ཐུན་དེ་ཆུ་བཟོས་ཀྱི་ཏྲའི་ཆུ་མ་ར། ལགས་སོ་ཚང་མ་ཨ་ནི་ཁྲོམ་ས་ལ་མཇལ་ཡོང་། ལགས་སོ། སེ་ཊིང་། སེ་ཊིང་དེ་ཞུ་རྒྱ། སེ་ཊིང་སོགས་པ་དེ་ཞུ་འདུག་ཡ་འདུག་སེ་སེ་ཊིང་ཚང་མ་ཚར་སོང་། ད་དེ་རིང་ང་དང་ངེད་ཀྱི་རྒྱ་གར་རྒན་པ་བྱོས་ར་མི་ལ་ང་རང་ཡིན་སེ་ཊིང་བྱེད་པ། དེ་བ་ཚང་མ་ཁམས་སངས་ཁམས་སངས་ཡོད་ཅེས་ཡིན་པ། ཇེ་ཀེ་ཊི་དེ་སའི་སའི་སའི། ཇིང་པལ་སྤུ་ཡོད་རྒྱུ་མེད་རྒྱུ་ལོག་ལོག་ཤ། ཚང་མ་འདུག་སེ། སེ་ཊིང་འགྱུར་བ་བཏང་ཞིང་། དེ་མ་བྷི་ལེ་ཟར་ཅང་དང་། བྷི་ལེ་ཟར་ཅང་། དེ་ལ་དེ་མ་ཚང་མ་བྷི་ལེ་ཟར་ཅང་། ཚང་མ་བྷི་ལེ་ཟར། རེད། ཁོ་ཚོ་ནང་ན་མོག་མོག་བཟོས་བསྡད་ཡོད་རེད། ལགས་སོ། ཡ་འདུག་སེ་ད་ང་ཚོ་ཁ་ལག་ཞིག་ཟ་ན་མི་ཤེས་ད་མི་འདུག་བོ་ནི་ཅིག་རྒྱ་གར་ཁ་ལག་ཟ་ཡ་རོ། ཨ་ཡ། རེད་ས་དོ། ཀ་སི་ཊོ་མར་མི་འདུག་ད་སྟོང་པར་ཤག་ཨ་རེ། སུབ་ཡོད་རེད། ཝའོ། सर, इधर आइए तो वो ཁ་ལག་ཟ་མ་བསྡད་ཡོད་ད་ཡ་ཀ་སི་ཊོ་མར་སླེབས་བྱུང་། ཝའོ་སེན་ད་ད། སེན་སི་པེ་ཤལ། ཁ་ཚོ་མེད་ར་ཟ། ཁ་ཚོ་ཞིག་མེད། གྲོ་ཏོག་སི་གྲོ་ཡོད་ཏོག་སི། ཝའོ་ཝེཇ་མོག་མོག་རེད་ད། ཀོ་བི། ཨ་ནི། སབ་ཇི་མོག་མོག་ར། ཇོ་ཁ་ཁ་སྐྱུར་མཁན་འདྲ་བྱེད་ས་ནི། ད་ཊེ་སི་ཊི་ད་དང་པོ་ཅིག་ཁྱོད་རང་བསམ་གྱིན། ད་ཊེ་སི་ཊི་ད་ར་ག་འདྲ་འདུག་ཨོ་ཧོ་ཧོ། ང་ཡི་ཁ་སྐྱུར་མཁན་འདྲ་བྱེད་ས་ལེ། ཝའོ། ཅཊ་ནི་དེ་ཞིམ་མདོག་སུབ་འདོད་དོ། ཨོ་ཀེ་རེད་དེ། སྙིང་སང་སང་ཆེ། ད་ང་ཅིག་ཟ་བ་དེ་སྐོ། ད་ང་རང་ཅིག་ཟ་ན་མི་ཤེས་ད། ཨ་མ་ཀེ། སེན་ཁ་ཚོ་ཟ། མ་ཀེ། སེན་ཁ་ཚོ་ཞུ་ད། གཞན་ཁ་ཚ་ཞིམ་པོ་འདུག་ཞིམ་པོ་ཡིན། ཨོ་ཁེ། སུབ་འདི་ཡང་རེ་ཌི་མེཌ་རེད་ད། རང་ཚོ། ཝེཇ་སུབ་རེ་ཌི་མེཌ་རེད། པེ་ཀེ་ཊི་ཡོད་དེ་རེད། ཆི་སུབ། ཆི་གི་ཡིན་ར། ཧྥ་རན་སི། ཧྥ་རན་སི་ཆི། ཉིན་པ་ཀུར་དེ་ར། ཨ་ཅི་ཀུར་དེ། ठीक है ना वो? ये भी तो अच्छे तक जाते कलर। ཉན་ས་རེད། ठीक है ना साइज? ལས་རེད་ཁྱབ་ད། छोटा कहाँ है? M size है ये। ये तो ठीक है तो साइज। इससे छोटा अच्छा नहीं लगा। དེ་ལང་གོ་གས་ཡ། ཀ་སི་ཊ་མར་ཡུན་རིང་ཡོད་ཤེས་དང་། མོ་ལང་། ཤུགས་རྒྱག་འགྲོ་སི་ལས་ཇོ། ཡ་ད་མོ་མོ་དྲང་མོ་ཡོད་འགྲོ་བྱེད་སི། ག་ཅི་ས་བཙོང་ཐོང་མོ་སི། ཡ་བླེ་ཛར་གཉིས་ཡོད་ད་ཡོད་ཡ་མ་ཚོ་ར། གཅིག་ནང་དུ་ང་M་སའིཛ་ཡོད་མ་རེད་M་སའིཛ། ཧུ་ཀྲིན་སི་དེ་བུ་མོ་གཉིས་དེ། གཅིག་ད་ར་ཧྥ་རི་མེད་རྒྱུ་ག་ལ་ཧྥ་རི་མེད་རྒྱུ་འགྲིག་སོང་ལ་སི་ར། ད་གཅིག་ལ་མཇིང་པ་སྤུ་ཡོད་རྒྱུ་འདུག་ད་ཡ། སྤུ་ཡོད་རྒྱུ་ར་ཨ་ནི་མེར་ཀ་ལར་མེར་སྟོན་མེད་ད་སའིཛ། ཨ་ནི་L་སའིཛ་ཅིག་གནང་འགྲོ་སི་ར། ཨ་ནི་L་སའིཛ་ཕུ་ཐུང་རིང་དྲགས་འདུག་ལོ་དེ་འདྲ་ར་བཞག་འགྲོ་སི་སེམས་པ་སྐྱོ། ཨ་ལི་སྐོར་གྱིན། སྐོར་གྱིན་ལེ་དོ། ངས་གཅིག་སེར་བཞག་ཡོད་པ། བླེ་ཛར་དང་ཚོ་ལ་ཀོ་ལེག་ཤན་མང་པོ་ཡོད་རེད། ནི་M་སའིཛ་རོ། M དེ་XXL། M དེ་XXL་ཏིས་ཉུང་བ་དེ་ཤོར་དེ་རོ། M དེ་XL། XXL། LXL་དེ་ཚོ་མང་པོ་ཡོད། XXL་དོ། ཤོར་ཡོད་ར། དེ་མེད་རྒྱུ་དེ་ཏག་ཏག་དགོས་ལས་ཆོ། M་སའིཛ། M་སའིཛ་རེད་ཤག་གཅིག་ཏུ་ནོར་འགྲོ་སྲིད། ཁ་ཤས་ཡང་ཕུ་ཐུང་ར་ཏིས་རིང་པོ་ཡོད་ན་ཨེ་ཅི་ཟེར་ནས་གྱོན་འགྲོ་ད་ཡ། ཁ་ཤས་ད་ཏིས་ཏིས་ཇེ་ཐུང་ཆ་ན་མི་ཡོད་ལས། ད་ས་ཡ་ཡང་གོ་ནི་མ་རེད། ད་དྲང་མོ་ཆ་རོ་བྱེད་སོས། ཁྱོད་མགོ་ཡིན་སྐར་མ་ཁྱོད་སུ་འགྲོ་ས། ང་ཚོང་དུ་རུ་ཁོ་ཁ་ལ་མ་སང་སྒུག་འདུག་ཡ་ད་ཡང་འགོ་བཙུགས་མོ་ཟེར་རང་ཅག་སུ་ཏུང་། འཇམ་ཤུ་རུ་ཏུ་སྟོང་པ་རུ་ད། ཨ་རི་རོ་དེ། གོང་དག་སྟེ་ལེ་དང་། དུས་ཚོད་སུམ་ཆ་དེ་གཉིས་ཆགས་ཟིན་མི་དེ། ཉོ་ཡོད་ཤག་ये तो है क्या? अरे वाह। अरे वाह। སུ་འདུག་གོ་མ་ཁོང་ཚོ་ནང་ངས་པུ་ར་ཧབ་ཤོར་དེ་རེད། ང་འགྲོ་འགྲོ་ཟེར་ཅིག་མཇིང་པ་སྤུ་ཡོད་ཀྱི་ནོར་འགྲོ་ན་ར། གཅིག་དེ་ག་འདྲ་བྱས་ན་ད་གཅིག་ནོར་འགྲོ་སོང་ར་ག་འདྲ་བྱས་ན་ཉོས་རེད་ཤག་མཇིང་པ་སྤུ་ཡོད་ཀྱི་ནོར་འགྲོ་མ་སོང་། མཇིང་པ་སྤུ་ཡོད་ཀྱི་སའིཛ་མེད། ཕུཌ་ཕེ་སི། ཨ་རེ་ལེ་རེ་རེ་རབ་ཀ་ཁ་རེ་ཕར་ཟེར་རེ་རབ་ཀ་དེ་དུ་ཕར་ཟེར་ལ། བཙུན་མོ་མཛེས་དགོས། ཁོང་བཙུན་མོ་མཛེས་ངམ་འདྲ་ཟེར་བཙུན་མོ་མཛེས་དགོས་ལེ་བཙུན་མོ་མཛེས། ཞིམ་པ་ག་རེ་གོ་བཙུན་མོ་མཛེས་ཁ་ལག་ཟ་ཡ་གཅིག་པུ་རེད། བཙུན་མོ་མཛེས་ཡོད་རེད། ལྟ་བ་བཙུན་མོ་མཛེས་ཉོ་ལ་དཀར་པོ། ཡ་འདུག་སེ་ནང་ལོགས་སླེབས་ས་ཡིན་རབ། ཁོ་འདྲ་རབ་གི་ད། ཨ་མ་མེད་རེད། ཨ་མ་ནང་ནས་རེད། ནང་ལ་མེད། ཁྲོམ་ས་ལ་རེད་ད་ར། ཁྲོམ་ས་ར་པོ། མ་འགྲོ། ཁྱེད་ཀྱི་ལ། རེད། དེ་དོང་འདྲེ་རོགས་པས། དོང་འདྲེ་ཙམ་རེད། དོང་འདྲེ་ཙམ་རེད། བྱམས་པོ་བྱེད། བྱམས་པོ་བྱེད་དང་། इधर करो ना सर। इधर आओ, इधर आओ। ओके। इधर, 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 चलो, इधर। आया। ལོ་གོ་ཅེ་མི་འདུག་ནི། འདི། འདི་ཡག་ག་རེད། འདི་ཡག་པོ་འདུག་ཕ་གི་ལྗང་གུ་འདི་ཡག་པོ་འདུག་འདི་ཡག་པོ་འདུག་ཕ་གི་འདི་ཡག་པོ་འདུག་ལྗང་གུ་འདི་ཡག་པོ་འདུག་ལགས། དཀར་པོ་འདི་ཡག་ག་རེད། གང་འདི་དཀར་པོ་གང་འདི་ལས་ཨ་ཁམ་ལས།